ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ངའི་ཟུར་ལ་བཞུགས་ཡོད་པའི་རྒན་ལགས་ཁོང་རྣམ་གཉིས་ཡིན་ན། ང་ཚོ་ལྷན་རྒྱས་ཀྱིས་ཧ་ཅང་མཉེས་པོ་གནང་བའི་ང་ཚོའི་བོད་ཀྱི་གྲགས་ཅན་གྱི་ལྟད་མོ་འཁྲབ་གནང་མཁན་རྒན་སྟོབས་རྒྱལ་ལགས་དང་ཁོང་གི་བུ་མོ་ཀུན་དགའ་ལྷ་མོ་ལགས་རེད། རྒན་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། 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 ལགས་སེ། ཨ་ནི་ད་ལོ་ལོ་གསར་མཚན་ཚོགས་ལ་རྒན་ལགས་ཁྱེད་རང་གཉིས་ཆ་ལོག་ང་ཚོའི་མཚན་ཚོགས་ཀྱི་གདན་འདྲེན་ཞུས་པ་རེད། ཨ་ནི་རྒན་ལགས་ཁྱེད་རང་གཉིས་ཀས་འཁྲབ་སྟོན་རེ་ཞིག་གནང་གི་ཡོད་ན་ག་རེ་གནང་གི་ཡོད་ན། འཁྲབ་སྟོན་མ་རེད། ལགས་སེ། ད་རེས་ང་རང་ཚོའི་དེ་ལོ་གསར་གྱི་སྤྱི་ཁྱབ་ འཁྲབ་ཁྲིད་པ། འཁྲབ་ཁྲིད་པ་ཡིན་ན་ད་གཙོ་བོ་འདྲ་ཞིག་གསར་པ་ནི་སྐུ་མགྲོན་གྱི་འདི་འདྲ་ཞིག་ལགས་སེ། དེ་འདྲ་ཅིག་གི་ངོས་ནས་ཨ་ནི་དེ་ང་ཚོའི་མཚན་ཚོགས་དེ་ཅིག་ཞུ་རོགས་གནང་ས། ཨ་ནི་འདི་ལ་ཡང་ང་དང་བུ་མོ་མཉམ་དུ་ཨ་ནི་དེ་ཨ་ནི་ཡོང་བྱས་སྐུ་མགྲོན་ཞུ་ས་དེ་ཨ་ནི་དེ་བྱས་གཙོ་བོ་འདིའི་ནང་ལ་ཡང་ང་ཚོའི་མདུན་དེ་ལགས་སེ། ང་རང་ཚོའི་བོད་རིགས་ཀྱི་ཨ་ནི་སྲོལ་རྒྱུན་གྱི་རིག་གནས་ལྷ་མོའི་འཁྲབ་ཚན་འདུག་ག་ལོ། འོ་འདི་འདྲས་ཅིག་ལ་ཡ་ད་ང་ཚོའི་ངས་ཡིན་ན་ལྷ་མོའི་སྐོར་གྱི་ནི་ད་ཁོའི་ལོ་རྒྱུས་དང་ཡང་ཁོ་ལྷ་མོའི་འཁྲབ་ཚན་གྱི་ཉམས་འགྱུར་ག་འདྲས་ཡིན་མིན་ད་ལོ་རྒྱུས་བོད་རིགས་ཀྱི་ཨ་ནི་རྩ་ཆེན་གྱི་ལོ་རྒྱུས་འདི་འདྲས་ཅིག་ཡིན་པ་དེ་ངས་སྤུ་གུ་ལ་ངོ་སྤྲོད་བཟོ་བྱས། ཨ་ནི་དེའི་ནང་ལ་དེ་ག་རེ་ཟེར་ན་བོད་སྐད་སོང་ཙང་ཨ་ནི་སྤུ་གུ་ཡིན་ན་ད་ང་རང་ཚོ་ལོ་ཆུང་བའི་ངོས་ནས་བཤད་པ་ཡིན་ན་ལྷ་མོའི་སྒྱུ་རྩལ་གྱི་སྒང་ལ་ཡ་ཕལ་ཆེར་ཨ་ནི་རྒྱུས་མངའ་དེ་ཉུང་ཉུང་། ལགས་སེ། ལོ་རྒྱུས་ཡིན་ནའི་ཕལ་ཆེར་ཡིན་ནའི་གང་ཅིའི་ཐོག་ལ་ཡིན་ནའི་ཧ་གོ་བ་དེ་ཉུང་ཉུང་རེད་བ། ལགས་སེ། འོ་དེའི་ང་རང་འཁྲབ་ཁྲིད་པའི་ཨ་ནི་ནང་དོན་དེ་འདྲ་རེད་ཅེས་རེད་ཤག་ངས་ཨ་ནི་ལྷ་མོའི་སྐོར་དེ་རོབ་ཙམ་མ་བཤད། འདྲ་རེད་ཤག་ད་ཕས་བུ་མོ་ཡ་རྒྱུན་འཛིན་ འོ་ད་རྒྱུན་འཛིན་དང་ཨ་ནི་བོད་རིགས་རིག་གནས་ལ་ཡ་དོ་སྣང་བྱེད་དགོས་ཡ་ད་ལགས་སེ། ལྷག་པར་དུ་ང་རང་ཚོ་ལོ་རྒྱུས་ལྡན་པའི་ལགས་སེ། ལྷ་མོ་འདི་ང་རང་ཚོ་བོད་རིགས་སོ་སོ་རང་གིས་ལགས་སེ། གསར་རྩོམ་བྱས་པའི་ཨ་ནི་ལོ་རྒྱུས་ཡོད་པའི་དེ་འདྲའི་སྒྱུ་རྩལ་ཅིག་རེད་བ། ལགས་སེ། འོ་འདི་འདྲས་ཅིག་ངས་སྤུ་གུ་ལ་ཡ་ཕར་སློབ་གསོ་ཟེར་ནས་མི་འདུག་ངས་དོ་སྣང་བྱེད་དགོས་པའི་དེ་འདྲས་ཅིག་ལབ་དགོས་དེ་ནང་དོན་ཅིག་ལགས་སེ། འོ་འདྲས་ཅིག་དམིགས་བསལ་ཅིག་འདུག་ལགས་སེ། གཞུག་གུ་དེ་ག་རེ་ཟེར་ན་ད་རེད། འཚོ་བ་དེ་ཡར་རྒྱས་འགྲོ་དུས་ཙམ་པ་ང་ཚོ་ཡིན་ན་གཟུགས་པོ་ལ་ག་རེ་ཟེར་ན་ད་ཨ་ནི་གནོད་མེད་པའི་ལྟོ་ཆས་དེ་མང་ཙམ་ཟ་ཡ། ལགས་སེ། གནོད་ཡོད་པ་དེ་ཡིན་ན་དཔེར་ན་ད་གང་བྱུང་མང་བྱུང་ཁ་སླ་པོ་བྱས་བྱས་གང་བྱུང་མང་བྱུང་ཟ་བ་ཡིན་ན་དེང་སང་ང་རང་ཚོའི་ཟས་རིགས་ཀྱི་ཕྱོགས་ལ་ཡིན་ན་ག་རེ་ཟེར་ན་རྫས་འགྱུར་གྱི་ཡིན་ན་དེ། ལགས་རེད་ལགས་རེད། དེ་མང་པོ་ཞེ་པོ་རྒྱག་གི་ཡོད་རེད་བ། ལགས་རེད། རྫས་འགྱུར་དེ། ལགས་རེད། ང་རང་ཚོའི་ཚལ་ཡིན་ན་གང་ཅིའི་ཐོག་ལ་ད་རྫས་འགྱུར་དེ་མང་པོ་དེ་ནས་ཡིན་ན་ཟས་རིགས་སྣ་ཁ་མང་པོ་གཅིག་གི་ནང་ལ་ཡང་ང་རང་བལྟས་ཡིན་ན་ད་ང་རང་ཚོའི་དུ་བ་ཡིན་ན་རྫུན་མ་དེ་ཡང་མང་པོ། ལགས་སེ། ཁ་སླ་པོ་ཞེ་དྲག་བྱས་པ་ཡིན་ན་གཟུགས་པོ་ལ་གནོད་ཀྱི་ཡོད་པ་དང་དེ་འདྲའི་སྐོར་ལ་ནི་བཤད་ཡག་ཡག་དེ་འདྲའི་དམིགས་བསལ་ཞིག་འདུག་ད་ལགས་སེ། འཁྲབ་ཚན་གཉིས་ཀྱི་བར་དུ་གི་དེ་ལ་སྐད་ཆ་བཤད་བྱས་གཙོ་སྐྱོང་བྱས་པའི་བཟོ་ཞིག་ གཙོ་སྐྱོང་བྱས་པའི་བཟོ་ཞིག་ད་ང་ཚོས་འགྲེལ་བཤད་བཟོ་རྒྱབ་བྱས། ལགས་སེ། བྱས་ཙང་ང་གཉིས་གཉིས་ཆ་ལ་མ་གིར་བསྡད་བྱས་བཤད་ཡག་དེ་འདྲའི་དམིགས་བསལ་ཞིག་འདུག་ལགས་སེ། ཨ་ནི་ཁྱེད་རང་ངོས་ནས་བཤད་ན་དུས་རྒྱུན་པཱ་ལགས་ཀྱིས་ཁྱེད་རང་ལ་ཡ་བཀའ་སློབ་ཡང་ཡང་གནང་གི་རེད། ག་འདྲ་རེད། རེད་རེད་རེད། ལགས་སེ། ཆུང་དུས་ནས་བྱས། ཆུང་དུས་ནས་སོང་ན་པ་ལྟད་མོ་འཁྲབ་མཁན་རེད་བ། རེད། བས་འོ་དེ་ཡ་ལ་ཡ་བལྟས་བལྟས་བྱས་ཨ་ནི་སོ་སོའི་དེའི་སྒང་ཡ་དགའ་པོ་ཞེ་དྲག་ཡོད། འཁྲབ་ཡ་དང་འདྲ་ག་ཨ་ནི་ང་ཡ་ད་ལྟ་ད་གཏམ་བརྗོད་ཚོགས་པའི་ནང་འཛུལ་བྱས་ལོ་ལྔ་དྲུག་འགྲོ་གི། ལགས་སེ། ཡིན་ནའི་ལས་དེ་རིང་གི་མཚན་ཚོགས་དེ་འདྲས་པ་ཕ་ནི་མཉམ་དུ་སྡིངས་ཆའི་སྒང་ཡང་འདུག་མཉམ་དུ་འཛག་ཐེངས་དང་པོ་ཡིན། ལགས་སེ། ག་འདྲ་ལབ་དགོས་རེད། ནམ་རྒྱུན་ནས་ཡང་གཏམ་བརྗོད་དང་འདྲ་གང་དགའ་པོ་ཞུ་བ། ལགས་སེ། འོ་དེའི་སྒང་ལ་ཡང་པཱ་ལགས་ཀྱིས་མང་པོ་དེ་སློབ་གསོ་དང་འདྲ་བསླབ་གནང་གི་རེད། ལགས་སེ། འཁྲབ་ཚན་དང་འདྲ། ཟས་རིགས་ཐོག་ལ་དགའ་རོགས་ལབ་དགོས་ད་ཡང་། གང་བྱུང་ཙམ་དེང་སང་སྤུ་གུ་ང་རང་ཚོ་ཀུན་སྤྱོད་ཡིན་ག་རེ་ཟེར་བ་ད། ཁྲོན་ཁྲོན་ཟེར་མཁན་ལ་སོགས་ཧོ་ཧོ་ཟེར་མཁན་ལ་སོགས་སི་མེན་ཟ་ཡ་ལ་ཡ་དགའ་པོ་འདུག་ག་ཡ། ལགས་སེ། འཚོ་བའི་སྒང་ལ་ང་ཚོ་ཡིན་ན་ད་དེ་གོམས་གཤིས་ཡོད་མ་རེད་བ། ང་ཚོ་བྱས་ན། ཁོ་གནོད་ཀྱི་རེད་བསམ་བྱས་ཡ་དེ་མཚམས་མཚམས་དགའ་རོགས་ལབ་དགོས་ཀྱི། ལགས་སེ། རྒན་ལགས་ཁྱེད་རང་ཡིན་ན་ད་ལྟད་མོ་འཁྲབ་གནང་མཁན་རེད། ཨ་ནི་བུ་མོའི་ལྟད་མོ་འཁྲབ་གནང་མཁན་རེད། ཨ་ནི་རྒན་ལགས་ཁྱེད་རང་གི་བུ་མོ་ད་ལམ་ཁ་འདིའི་སྒང་ལ་ཡ་འགྲོ་གི་ཡིན་གསུངས་དུས་ཟེར་དུས་ཙམ་པ་ཨ་ནི་རྒྱབ་སྐྱོར་མང་གནང་གི་ཡོད་ཡང་ན་སེམས་ཁྲལ་མང་གི་འདུག་ག་རེ་ཟེར་བ་རེད། སྔ་མ་ཆུང་ཆུང་གི་དུས་ནས་ད་བག་ཆགས་དེ་ཏོག་ཙམ་ཡོད་ཀྱི་རེད་བ། ལགས་རེད། འདྲའི་སྒང་ལ་ཡ་གཞས་བཏང་ཡ་ཞབས་བྲོ་རྒྱབ་ཡ་སྔ་མ་གཏམ་བརྗོད་ཡིན་ནའི་ལས། ཁོ་རང་ཚོ་ང་ཚོའི་ལས་ཁུངས་ཀྱི་སྤུ་གུ་མང་ཆེ་དེ་འདྲས་རེད། ལགས་རེད། ད་ཕ་གིར་ཡ་ང་ཚོས་སྦྱོང་བརྡར་བྱེད་པའི་སྐབས་དེ་ང་ཚོ་སྤུ་གུ་ཆུང་ཆུང་དེ་གས་མཐོང་གི་རེད་བ། རེད། མཚམས་མཚམས་སྤུ་གུ་ཆུང་ཆུང་ཁོ་རང་ཚོ་ཡ་ཁོང་ཚོ་ཡ་ནང་ལ་ལོག་བྱས་ཡ་དེ་འདྲས་དེའི་ནང་གི་སྐད་ཆ་དེ་གས་མི་ཁོ་རང་ཚོ་ངག་སྐྱོར་བཏང་ཨེ་འདྲས་བྱེད་ཀྱི་རེད་བ། ལགས་སེ། ད་ཁོ་བག་ཆགས་ས་དེ་ཆེན་པོ་ཡོད་ཙང་ཁོ་རང་ཚོ་དགའ་པོ་འདུག་བ། ལགས་རེད། ད་ངའི་ངོས་ནས་བྱས་ན་འདི་རེད། ད་སོ་སོ་ག་རེ་དགའ་པོ་ཡོད་ད་སོ་སོ་ཡ་ཆ་རྐྱེན་དེ་ཡོད་པ་ཡིན་ན་དེ་སོ་སོའི་མི་ཚེ་སྐྱེལ་སྟངས་ཡིན་ནའི་རེད། ལས་ཀ་བྱེད་སྟངས་ཡིན་ནའི་དེ་ཡ་སེམས་ཅན་ནང་བཞིན་སྣ་ལ་ཐག་པ་བརྒྱབ་བྱས་ཁྲིད་ནས་ཕ་གི་བྱེད་འདི་བྱེད་ཟེར་ན་ཏག་ཏག་བསྡད་ཀྱི་མི་འདུག་ལགས་རེད། གཙོ་བོ་སོ་སོ་རང་གི་དགའ་པོ་ཡོད་པ། ཡ་དེ་ལ་བརྩོན་དགོས་ཀྱི་ཡོད་པ། ལགས་སེ། དེ་ནས་རྗེས་མ་གི་རེ་བ་འདྲ་ཅིག་ཡོད་པ་ཡིན་ན། ལགས་སེ། ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། ལགས་སེ། དེ་ཡང་ང་རང་ཡིན་ནའི་ག་རེ་ཟེར་ན་ང་རང་བལྟས་པ་ཡིན་ན་རྗེས་མ་ ཐུག་ནས་ཡིན་ནའི་སོ་སོ་སོ་ཡིན་ནའི་གྲུབ་འབྲས་དེ་ཐུག་གི་རེད་བསམ་བསམ་འདྲ་འདུག། ལགས་སེ་ལགས་སེ། ཨ་ནི་ཁྱེད་རང་ཡིན་ན་ཆུང་དུས་ནས་ད་པཱ་ལགས་ལྟད་མོའི་ནང་ནས་མཇལ་ཡོད་རེད་པ། རེད། ཨ་ནི་ལྟད་མོའི་ནང་གི་པཱ་ལགས་དེ་དང་འཚོ་བ་དངོས་ནང་གི་པཱ་ལགས་དེ་དེ་གཉིས་གཉིས་ཁྱད་པར་ག་འདྲ་འདུག། ད་ཁྱད་པར་ཟེར་ནས་རེད། འཚོ་བ་དངོས་ནང་ལོགས་ལ་ཡང་དེ་ཚབ་ཆོག་རེད། སྐད་ཆ་ཞེ་དྲག་བཤད་ཡ་ཡོད་མ་རེད། ལགས་སེ། ཨ་ནི་ད་དུང་ག་འདྲ་ལབ་དགོས་རེད། དམ་པོ་ར་ཅིག་ཡོད་རེད། ལགས་སེ། གང་ཅི་ངའི་བྱེད་སྟངས་དང་གང་གའི་ཐོག་ལ་ཡང་སློབ་གསོ་མང་པོ་རྒྱབ། གང་ཅིའི་ཐོག་ལ་ཡང་དམ་པོ་འོ་ཅིག་རེད། ལགས་སེ། ད་ངའི་ལྟད་མོའི་ནང་ལ་ཡང་སྡུག་གས་སུ་རེད་འདྲ་ཅིག་འཁྲབ་བྱེད་དུས་ཡང་ང་ཚོ་འཚོ་བའི་དང་མི་ཁོ་ལོགས་ཀ་ཤ། ཨ་ནི་འདི་ངའི་ལྟད་མོ་ག་རེ་ཅིག་ནང་འུ་རང་ཆུའི་ནང་ལ་སྡུག་འཁྲབ་དུས་ངའི་རོགས་པ་ཞིག་དང་ནང་ལ་ཡོང་ནུས་མི་འདུག། རང་པཱ་ལགས་ལྟད་མོའི་ནང་ཞེད་སྣང་ཚ་པོ་རྒྱག་འཁྲབ་པ་ཟེར་དོ། ངས་མི་ངོ་མ་འདྲ་ཡོད་མ་རེད། ནང་ལ་ཤོད་ད་ལབ་ཙང་ཁོ་ཚོས་དངོས་གནས་རེད་ཤག། ཡང་མི་ངོ་མ་འདུག་མཐོང་དུས་དེའི་གློག་བརྙན་དང་མི་ཁོ་ལོགས་ཀ་ཤ་འདུག་ལྟ་དུས་ནས་བྱམས་སེམས་ཚ་པོ་རྒྱག་འདུག། ཆུང་དུས་ནས་པས་ག་ད་དམ་པོ་བྱེད་ས་བྱས་ཡིན་ནའི་ལས་སྤྱིར་བཏང་ཨ་མ་ལགས་དང་བྱས་ན་ཡང་པཱ་ལགས་སླེབས་པ་རེད། ལགས་སེ་ལགས་སེ། ད་ལས་ཀའི་སྒང་ལ་ཡང་ཨོ་ཙི་སློབ་གསོ་རྒྱག་རེད་མ་གཏོགས་གཞན་པའི་འཚོ་བའི་གཞན་པའི་ཐད་ལ་ཡང་མང་ཆེ་ཨ་མ་ལགས་ཀྱིས་དེ་གནང་གི་རེད། ལགས་སེ་ལགས་སེ། ཨ་ནི་ཁྱེད་རང་ཚོ་ནམ་རྒྱུན་ད་ལོ་གསར་ག་འདྲས་བཏང་གནང་གི་ཡོད་ནང་ལ་ཡ། ད་སྤྱིར་བཏང་མང་ཆེ། ང་རང་ཚོས་ད་ལྷ་ས་བསྡད་པའི་ང་རང་ཚོ་ལྷ་སའི་གོམས་གཤིས། ལགས་སེ། ད་ཡིན་ནའི་ད་རེས་ཆ་བཞག་པ་ན་ད་གཞིས་ཀ་རྩེའི་ལོ་གསར་བ། ལགས་རེད། ང་སྤྱིར་བཏང་ལོ་གསར་གོང་ལ་ཡ་ལོ་འདི་གའི་རིང་ལ་ཡ་སྤྱིར་བཏང་གི་ནང་ལ་ལོག་གི་ཡོད། ད་ལྟ་ཡིན་ན་འོག་མ་འདི་གའི་བསྡད་ཡོད་རེད་བ། ལགས་སེ། སྔོན་མ་ཡིན་ན་ཕ་མ་ཡོད་དུས་ཡང་འགྲོ་གི་ཡོད། ད་ལྟ་ད་ཕ་མ་མེད་ནས་ད་འོག་མ་ཁོང་ཚོ་གྲོང་གསེབ་ཡོད་དུས་ཡང་ཕར་ཕྱིན་བྱས་ཁོང་ཚོ་མཉམ་དུ་ལོ་གསར་བཏང་བས་ནི་འགྲིག་གི་མི་འདུག་བ། ལགས་རེད། ད་མིའི་མི་ཚེ་ནང་ལ་ཡང་སྤུན་ཀྱག་ཟེར་དེ་ཐེངས་མ་གཅིག་ལས་ཡོད་མ་རེད། རེད་རེད། ཨོ་བྱས་ཙང་ནི་གཞིས་ཀ་རྩེ་ལོ་གསར་དེ་བཏང་ཚུར་ལོག་ཡ་ལྷ་ས་དེ་བཏང་ད་རེད། ད་ལྷ་ས་དེ་བཏང་ཡ་རྒྱུ་མཚན་གང་ཟེར་སྦུག་ནས་བྱས་ང་ཚོ་ཡ་ལོ་ཁ་ཤས་བཏང་ཡ་མ་བྱུང་། ལགས་རེད། དེའི་སྔོན་ལ་ནི་ཐེངས་མ་གཅིག་ང་ཚོ་འཁྲབ་དུས་ཙམ་པ་ང་རའི་ལྟས་ཙམ་མེད། ཨ་ནི་དཔེར་ན་བ་གཞིས་ཀ་རྩེ་གཅིག་དེ་ནས་མཇུག་གུའི་ཟླ་ཉིན་གྱི་ལོ་གསར་ལ་ཡིན་ན་བྲང་མདོ་ཕྱིན། ཨ་ནི་བྲང་མདོ་བསྡད། ལགས་སེ། འདི་བ་ཡ་ལས་ཀ་མང་པོ་བྱས་ཅིག་ནི་ལྟས་ཙམ་ཅིག་རྙོག་དྲ་ཚ་པོ་ཞིག་འདུག་ཨ། ལགས་སེ། ད་ད་ལོ་ཡིན་ནའི་སྤུ་གུ་དང་ཚང་མ་ལ་གང་ཟེར་ན་ང་ཚོ་ལྷ་ས་བསྡད་ཡོད་རེད། ལགས་རེད། ང་ཚོ་ཡིན་ན་ད་སོ་སོ་གཅིག་པུ་མ་ཡིན་པ་ང་ཚོ་ལས་ཁུངས་སོ་སོའི་ལས་རོགས་ཡོད་རེད་བ། སློབ་གྲོགས་ཡོད་རེད། རེད། དེ་ནས་སོ་སོའི་ཕ་ཡུལ་ནས་ལྷ་སར་ལས་ཀ་བྱེད་མཁན་ཡང་མི་ཚང་དེ་འདྲའི་སྤུན་ཀྱག་དང་གྲོགས་པོ་དེ་འདྲ་ཡོད་རེད། ཡང་ཁོང་ཚོ་དང་ཡང་ལོ་ཁ་ཤས་ལོ་གསར་བཏང་ཡ་མི་བྱུང་ཨ། ཡང་ད་ལོ་ཡིན་འདུག་སེ་མཉམ་དུ་བསྡད་དགོས་བསམ་བསྡད་ཡོད། ལགས་སེ་ལགས་སེ། རྒན་ལགས་དངོས་གནས་ངས་ད་ལྟ་བཀའ་མོལ་འདི་གསུང་དུས་ཙམ་པ་ཕལ་ཆེར་ནང་མི་དང་གྲོགས་པོ་གྲོགས་མོ་བར་དུ་བརྩེ་སེམས་དེ་ཡང་ཕལ་ཆེར་རྒན་ལགས་ངོས་ནས་བཤད་ན་གལ་ཆེན་པོ་ཞེ་པོ་ཡིན་པ་འདྲ་རེད་པས། ཨོ་རེད། ནམ་རྒྱུན་ནས་ང་རའི་པཱ་ཁོང་ཚོ་སློབ་གྲོགས་འདི་ཡོད་རེད་པ། རྒན་བཀྲ་ཤིས་དོན་གྲུབ་ལགས་དང་བུ་རང་དབང་ལགས་དང་ཨ་མ་ཉི་མ་ལགས་ཁོང་ཚོ། ཁོང་རྣམ་ཚོ་གང་ག་སློབ་གྲོགས་རེད། དེ་ནས་ཆུང་དུས་ནས་སྒོར་གཅིག་ནང་ལོགས་ལོན་སྐྱོར་བྱས་ནས་ལས་ཀའི་མཉམ་དུ་བྱས་འཚོ་བའི་མཉམ་དུ་སྐྱེལ་ས་རེད་པ། སྒོར་གཅིག་ནང་ལོགས། འོ་དེ་ལས་ཁུངས་ནང་ལོགས་ལ་ཡང་ཕར་ཚུར་འདྲ་ལོ་གསར་དང་འདྲ་ཕར་ཚུར་མཉམ་དུ་འཛོམས་མཁན་ཡང་སེམས་སྐྱིད་པོ་ཞིག་འདུག། ལས་ཁུངས་ནང་མི་འདུག་མཐོང་བ། ལགས་སེ། རྒན་ལགས་ཁྱེད་རང་གཉིས་ཀས་དེ་རིང་སྐབས་འདི་དང་བསྟུན་བྱས་ང་ཚོའི་གཟིགས་མོ་བ་ལྷན་རྒྱས་ལ་བཀྲ་ཤིས་སྨོན་ཚིག་ཕུལ་འཇུག་རེད་པས། ཨ་ནི་ངས་ད་ལོ་བོད་ཡིན་ན་ལོ་གསར་པ་འདིའི་ནང་ལ་ང་ཚོ་ལྗོངས་ཡོངས་ཀྱི་མང་ཚོགས་རྣམས་ཡིན་ན་ག་རེ་ཟེར་ན་ད་སྐུ་ཚེ་གསལ་ཐང་བྱ་བ་ལམ་འགྲོ། ང་ཚོ་ཞིང་འབྲོག་ཁུལ་ལ་ཡིན་ན་ཨ་ནི་ཆར་ཆུ་སྙོམས་པོ། ཕྱུགས་རིགས་ཤ་ཤེད་ཡོང་བའི་ཨ་ནི་སྙིང་ཐག་པ་ནས་ཡིན་ན་ག་རེ་ཟེར་ན་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ལགས་སེ། འོ་ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་གནང་།